དམའ་འབེབས་བྱེད་ཀྱི་འདུག་ཟེར་ཟུར་ཟ་བྱེད་ཀྱི་འདུག་ཟེར་གྱི་སྐད་ཆ་དེ་བཤད་པ་ན་ཏག་ཏག་བསྡད་ཀྱི་མ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཚར་བ་རེད་ཟེར། ད་མ་ང་ཚོ་མི་མང་ལག་པ་རེད་ཟེར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཇུས་གཏོགས་ཡོད་མ་རེད་མདོག་མདོག་ད་སྐད་ཆ་དེ་བཤད་སོང་བ། ཆེས་མཐོའི་ཁྲིམས་ཞིབ་ཁང་རྐང་པ་བཅག་པ་ཡིན་ན་གོང་ས་མཆོག་ལ་ཡ་ཅིག་གང་ཟེར་རེད། ད་ཟུར་ཟ་བྱས་པ་དང་ཁོང་དགོངས་པ་ཚོམ་གི་ཟེར་གྱི་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཁོང་གིས་དམངས་གཙོ་གནང་ཚར་བ་རེད་ཟེར། ཁོང་ལ་འགན་ཡོད་མ་རེད་དང་ད་དེ་བཤད་སོང་བ། དེ་སྐད་ཆ་དེ། ཁོ་རང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ག་དེ་སྐད་ཆ་རུབ་རྡུང་གི་སྐད་ཆ་ཡོད་པ་དེ་གསལ་པོ་ཞེ་དྲག་རེད་དེ། མི་འདི་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་སྨྱོན་པ་འདྲ་བོ་གཟའ་རོ་འདྲ་བོ་སྐད་ཆ་བཤད་ཀྱི་འདུག་བ། སྐུ་མདུན་གྱིས་སྨད་འཚོང་མ་གསོལ་རས་གི་གནང་ཚར་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི། སྐུ་མདུན་བེད་སྤྱོད་ལོག་པ་བཏང་ནས་གི་ཁྲིམས་ཞིབ་པ་དེ་ཚོས་ཁྲིམས་ཁང་ལ་བཙན་འཛུལ་བྱས་པ་དེའི་རྒྱབ་ལོགས་ནས་གི། སྐུ་མདུན་ཡོད་མདོག་མདོག་སྐད་ཆ་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་སྐུ་མདུན་ལ་མཚན་སྨད་ཆགས་ཀྱི་ཡོད་རེད། མཚན་ཤས་ཆགས་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོས་ཁྲིམས་ཁང་ལ་བཙན་འཛུལ་བྱས་ཡ་དེ་སྐུ་མདུན་དགོངས་པ་མ་རེད་བ། དེ་མིན་ལྷག་པར་དུ་ད་ལྟ་ཁྲིམས་ཞིབ་པ་དེ་ཚོའི་མདུན་དུ་ཡིན་གཅིག་མིན་གཉིས་ཀྱི་དམ་བཅའ་ཞུ་དགོས་ཡ་དེ་སྐུ་མདུན་དགོངས་པ་མ་རེད་བ། བཅའ་ཁྲིམས་བསྐྱར་བཅོས་བྱེད་མཁན་དེ་2011ལོ་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་རྒྱ་རི་སྒྲོལ་མ་དེ་ཚོ་རེད་བ། ཁོ་རང་ཚོས་དམ་བཅའ་ཕུལ་ས་དེ་ཁྲིམས་ཞིབ་པ་ཟུར་པ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ད་ལྟ་ཁྲིམས་ཞིབ་གི་འགན་འཛིན་དེ་ཡང་བསྐྱར་ཡོང་པ་ཡིན་ན་དམ་བཅའ་ཕུལ་ས་མེད་ནས་དཀའ་ངལ་འཕྲད་བསྡད་ཡོད་རེད། དཀའ་ངལ་འཕྲད་བཅུག་མཁན་དེ་སྐབས་དེ་དུས་ཀྱི་བཅའ་ཁྲིམས་བཟོ་མཁན་དེ་ཚོ་རེད་བ། དེ་ཚོ་ཡིན་གི་ཡིན་གི་ལ་ཡང་བ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད་མདོག་མདོག་འདྲ་བོ་སྐད་ཆ་བཤད་ན་ཡག་པོ་ཡོད་མ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཀི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོས་དེ་ཟེར་གྱི་ཡོད་རེད། ཁྲིམས་ཞིབ་པ་གི་འོས་ཆོས་ཡིན་གཅིག་མིན་གཉིས་ཀྱི་བསྐྱར་བཅོས་གཏོང་དགོས་ཡ་དང་འགྱུར་བ་གཏོང་དགོས་ཡ། འགྱུར་བ་གཏོང་པ་དེ་ཡང་སྤེན་པ་ཚེ་རིང་བཀའ་ཤག་གི་དགོངས་པ་ལྟར་དུ་འགྱུར་བ་གཏོང་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད་ཟེར་ནས་ཀི་སྒྲུབ་པ་ཡིན་ན་འགྲིག་གི་མི་འདུག་རྒྱལ་བ་རིན་པོ་ཆེ་ཁ་ལ་ཆེ་བར་དུ་འགྲིག་གི་མི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཞི། རྒྱལ་བ་རིན་པོ་ཆེ་བཀའ་མོལ་ག་རེ་གནང་པ་ཡིན་ན་འདྲ་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་ན་འདྲ་གི་འདུག་དེ་ཉན་གི་མེད་རྩ་བ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ག་དུས་ཡིན་པ་ཡིན་ནའང་བོད་མི་མང་དང་རྒྱལ་བ་རིན་པོ་ཆེ་བར་ལ་འཁྲུག་ཤིང་རྒྱག་ཡ་དང་། ཁྱེད་རང་ཚོའི་ལྟ་བ་ག་རེ་ཡིན་པ་ཡིན་ནའང་དེ་རྒྱབ་ལོགས་ནས་ཀི་རྒྱལ་བ་རིན་པོ་ཆེ་ཡོད་པ་རྐྱང་རྐྱང་རེད་ཟེར་གི་འདུག་བ། ཁྱེད་རང་ཚོའི་ལྐུགས་པ་གླེན་པ་གཟའ་རོ་ཡིག་རྨོངས་བ། ཁྱེད་རང་ཚོས་ཐད་གཏོང་བྱེད་པའི་སྐབས་སུ་ཁྱབ་བསྒྲགས་བྱེད་སྟངས་ལ་ལྟ་དང་། ཁྱབ་བསྒྲགས་དེ་ནང་ནས་ཀི་ཤོ་ལོ་གཅིག་གི་ནང་ནས་ཀི་ཡི་གེ་ཁ་ཤས་ཡི་གེ་ཁ་ཤས་ཙམ་ཡོད་མ་རེད། ཡི་གེ་ཁ་ཤས་ནང་ནས་ཀི་ཡིག་ནོར་ག་ཚད་འདུག་ཁྱེད་རང་ཚོ་ནི་ལྐུགས་པ་དང་གཟའ་རོ་ཡིག་རྨོངས་བ་དེ་ཚོས་བོད་པ་མི་རིགས་སྣེ་ཁྲིད་པ་དང་། ཁྱེད་རང་ཚོའི་དགོངས་ལྟ་བ་དང་ལངས་ཕྱོགས་དེ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་པ་ཡིན་ན་འགྲིག་གི་ཡོད་མ་རེད་བ། ཁྱེད་ཚོའི་ཡིག་རྨོངས་བ་དང་། རྨོངས་དད་ཅན་དེ་ཚོའི་ལྟ་བ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད་ཟེར་བ་ནི་གང་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ལ་སྔོན་ཆད་ནས་ཀྱི་མཚན་སྨད་བཞག་ཡོད་ད། ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རྟོགས་ཡོད་པ་དང་། ཁྱེད་རང་ཚོའི་ལྟ་བ་དང་རྒྱལ་བ་རིན་པོ་ཆེའི་ལྟ་བ་གཅིག་པ་ཡིན་ཟེར་བ་ནི་དངོས་གནས་དྲང་གནས་གད་མོ་ཤོར་ཤེས་རེད། དེ་ལྷག་གི་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་དང་མཚན་སྨད་བྱེད་ཤེས་ཡོད་མ་རེད། ཁྱེད་རང་ཚོས་དེ་འདྲ་བྱས་ནས་ཀྱི་མི་མང་པོ་ཞིག་ཅིག་མགོ་སྐོར་བཏང་ནས་ཀྱི་བོད་པ་མང་པོ་ཅིག་དང་རྒྱལ་བ་རིན་པོ་ཆེ་བར་ལ་ཁྱེད་རང་ཚོས་འཁྲུག་ཤིང་རྒྱག་ཐུབ་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་བོད་པ་དེ་ཚོས་ཧ་གོ་ཚར་རེད། བོད་པ་མང་པོ་གིས་ཧ་གོ་ཚར་རེད། ཁྱེད་རང་ཚོས་མུ་མཐུད་དུ་མགོ་སྐོར་གཏོང་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ལ་རྒྱལ་བ་རིན་པོ་ཆེ་དགོངས་པ་རྟོགས་པ་གི་རྣམ་དཔྱོད་ཡོད་མ་རེད་ད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་བྱེད་མཁན་དེ་འདྲ་ཡང་མ་རེད། ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ནས་ཀྱི་རང་དོན་སྒྲུབ་མཁན་གྱི་གཡོ་སྒྱུ་ཅན་རྐྱང་རྐྱང་རེད། རིག་གནས་གསར་བརྗེ་འདྲ་བོ་དེ་འདྲ་གི་སྐབས་བྱུང་པ་ཡིན་ན། ཁྱེད་རང་ཚོས་སྔོན་ཐོན་པ་ཟེར་གྱི་ཡོད་རེད་ད། སོ་སོ་གི་ནང་མི་ཡིན་ན་བཙོང་མཁན་གྱི་རིགས་ཅིག་ཡོད་དེ་རེད་བཞག་ད་ད་ལྟ་ཁྱེད་རང་ཚོས་གཡོ་སྒྱུ་ག་འདྲས་འཁྲབ་ཀྱི་འདུག་ད་ཁྱེད་རང་འདྲ་བོ་ཡིན་པ་ཡིན་ན། ལྷ་རྒྱལ་རི་ལ་ཞེ་པོ་བརྩེ་བ་ཡོད་མདོག་མདོག་དང་ལྷ་རྒྱལ་རི་སྤྱི་ཚོགས་ལ་དགའ་ཞེན་ཡོད་མདོག་མདོག་སྒང་ནས་ཀྱི་སྐད་ཆ་བཤད་ནས་ཀྱི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་སྡུག་ཅག་ཞེ་པོ་ཅིག་རེད་ཟེར་གྱི་འདུག་མཐའ་མ། ང་ཚོ་གི་མི་6000། དེ། ཨ་ནི། སའི་རྒྱབ་ལས་དེ། མ། ཡིན་རྒྱབ་བཏང་ཡོང་དུས་ད་སེམས་ནང་ལ་ག་རེ་དྲན་སོང་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་གི། ལྷག་པར་དུ་རྒྱུན་ལས་རེད། སྤྱི་འཐུས་ལྷན་ཚོགས་ཁོ་རང་གྲོས་ཚོགས་ནང་ལ་ད་ལན་འདི་སྐོར་ལ་ཡ་སའི་བསྡུ་རུབ་དེ་འདྲ་ཅིག་བྱས་པ་སླེབས་སོང་ཟེར་ཅེས། གྲོས་གཞི་བྱས་སྟོན་མཁན་མི་སུ་གཅིག་བྱུང་མ་སོང་བ། སྤྱི་འཐུས་45དེ་ནང་ལོགས་ནས། ད་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད། ཁ་ཤས་ད་མཁྱེན་གྱི་ཡོད་རེད། ང་ཚོ་གི་ཚོགས་མི་མང་པོ་ཅིག་གིས་སྤྱི་འཐུས་སྒེར་སོ་སོར་འབྲེལ་བ་ཞུས་ནས་གང་ཅི་དེ་རྩིས་མེད་འགྲོ་སྟངས་སྐོར་ལ་ཡ་ག་འདྲས་ཕྱིན་པ་བྱས་ནས་འགྲོ། དེ་འདྲ་ཧམ་པ་བཤད་གི་འདུག་ང་ཚོ་མི་6000་ལྷག་ཅིག་གི་མཚན་རྟགས་བཀོད་ནས་ས་ཡིག་བརྒྱབ་པ་དེ་སྤྱི་འཐུས་རྒྱུན་ལས་ཀྱིས་ཡར་བཞག་གི་མི་འདུག་ཟེར་གི། དེ་འདྲ་ཡིན་པ་ནི་ང་ཚོ་མཉམ་འབྲེལ་ལྷན་ཚོགས་ཀྱིས་ཐེངས་མ་ག་ཚད་ལ་སྤྱི་འཐུས་རྒྱུན་ལས་ལ་སྙན་ཞུ་ཕུལ་ཡོད་རེད། མཚན་རྟགས་བསྡུ་རུབ་བྱས་ནས་གི། སྤྱི་འཐུས་རྒྱུན་ལས་ཀྱིས་ཡར་བཞག་ཡོད་མ་རེད་ད། གཅིག་པ་རྐྱང་རེད། ཁྱེད་རང་ཚོའི་མཚན་རྟགས་ས་ཡིག་6000་བརྒྱབ་པ་དེ། མི་བདེན་པ་བདེན་རྐྱང་དག་མ་དག་རྐྱང་ཡིན་པ་གི་སྒྲུབ་བྱེད་དང་དཔང་རྟགས་ག་རེ་ཡོད། ཁྱེད་རང་ཚོས་བྱས་པ་དེ་དང་ཁྱེད་རང་ཚོས་ལས་ཀ་ལས་པ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས། ཁྱེད་རང་ཚོ་མི་ཡིན་པ་ཡིན་ན་ང་ཚོ་མི་རེད་ད། ཁྱེད་རང་ཚོ་བོད་པ་གི་མི་ཡིན་པ་ཡིན་ན་ང་ཚོ་ཡང་བོད་པ་གི་མི་རེད་ད། ཁྱེད་རང་ཚོ་ལ་ཞེ་པོ་རྩ་ཆེན་པོ་ཡིན་པ་ཅིག་དང་ང་ཚོ་སྡུག་པ་ཡིན་པ་ཅིག་མ་རེད་ད། བོད་པ་གི་མི་ཡིན་པ་ཡིན་ན་ཡིན་པ་འདྲ་མཉམ་རེད། ཁྱེད་རང་ཚོའི་བཤད་སྟངས་ཚང་མ་འགྲིག་བསྡད་པ་དང་གཞན་པ་གི་བཤད་སྟངས་ཚང་མ་མ་འགྲིག་པ་དེ་འདྲ་སྐད་ཆ་བཤད་གི་འདུག་དེ་རྩ་བ་ཉིད་ནས་གི་དྲང་པོ་མ་རེད། དེ་ནས་མི་ཁྱོས་སྐད་ཆ་ཁྱད་མཚར་ཞེ་པོ་ཅིག་བཤད་གི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་ཡབ་དམ་པ་ཡོད་པ་ཡིན་ན་ད་ལྟ་རྣམ་རྒྱལ་སྒྲོལ་དཀར་གི་ལས་སྟངས་དེ་འདྲ་ཅིག་ལས་ཆོག་གི་མ་རེད། ད་ལྟ་གི་རྣམ་རྒྱལ་སྒྲོལ་དཀར་ལས་པ་དེ་གི་ཕྱག་ལས་གནང་པ་དེ་གི་ཡབ་དམ་པ་ལ་གནོད་གི་ཡོད་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཁྱེད་རང་ག་རེ་བྱས་ནས་ཧ་གོ་ཡོད། ཁྱེད་རང་ཁ་སྙན་པོ་འཇམ་པོ་བྱས་ནས་གི་ལྷ་རྒྱ་རི་ལ་བརྩེ་བ་ཡོད་མདོག་མདོག་བྱས་ནས་སྐད་ཆ་བཤད་གི་འདུག་ཏང་ཨུ་བྱས་ནས་གི་ལྷ་རྒྱ་རི་ལ་བརྩེ་བ་ཡོད་པ་ཡིན་ན། ལྷ་རྒྱ་རི་ནང་མི་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དངོས་གྲོང་ནས་གི་རྒྱབ་སྐྱོར་བྱེད་དགོས་རེད་བ། སྐྱིད་སྡུག་མཉམ་མྱོང་བྱེད་དགོས་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་བོད་མི་མང་ཆེད་དུ་དཀའ་ལས་ག་ཚོད་རྒྱག་གི་འདུག་བོད་མི་མང་ཆེད་དུ། ད་ལྟ་བོད་དོན་འཐབ་རྩོད་བྱེད་མཁན་ཡོད་ན་མེད་ན་དེ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་། ཁྱེད་རང་དུ་ཁྱོན་ནས་སྐད་ཆ་བཤད་ཀྱི་མི་འདུག་བ། རྣམ་རྒྱལ་སྒྲོལ་དཀར་ཀླུ་མཁར་བྱམས་ལ་འགྲོ་གི་ཡོད་པ་རྒྱུ་མཚན་ལ་བརྟེན་ནས་སྐད་ཆ་བཤད་ཀྱི་འདུག་བ། ཀླུ་མཁར་བྱམས་ལ་འགྲོ་པ་དེ་སྐབས་དེ་དུས་ཁོ་རང་ཚོའི་913་གི་ཚོགས་པ་གི་ཚོགས་མི་ཡིན་པ་སྐབས་དེ་དུས་རེད། ཀླུ་མཁར་བྱམས་སྐབས་དེ་དུས་913་གི་ཚོགས་པ་གི་ཚོགས་གཙོ་ཡིན་ན་འདྲ་གི་འདུག་དེ་འདྲ་རེད་བ། འགན་ཁུར་མཁན་དེ་འདྲ་ཅིག་ཡིན་པ། ཀླུ་མཁར་བྱམས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མ་འདོད་པ་རྣམ་འགྱུར་བསྟན་ཡོད་རེད་ཟེར་ནས་ཁོས་མཚན་སྨད་ཞུས་ཡོད་རེད། ཁྱེད་རང་ཚོ་སྐད་ཆ་དྲི་གི་འདུག་དེ་ལ་བརྟེན་ནས་ཀླུ་མཁར་བྱམས་ལ་འགྲོགས་ན་ཡག་པོ་ཡོད་མ་རེད། རྒྱབ་སྐྱོར་ན་ཡག་པོ་ཡོད་མ་རེད་ཟེར་གི་འདུག་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོས་སྤེན་པ་ཚེ་རིང་ལ་ག་འདྲས་རྒྱབ་སྐྱོར་ཡག་ཡོད་རེད། ཁྱེད་རང་ཚོས་མི་ལྷ་རང་བཙན་ལ་ག་འདྲས་རྒྱབ་སྐྱོར་ཡག་ཡོད་རེད། ཐུབ་བསྟན་ཐོགས་མེད་ལ་ག་འདྲས་རྒྱབ་སྐྱོར་ཡག་ཡོད་ཁྱེད་རང་ཚོས། སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ད་ལྟ་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་ཁོ་རང་ཡིན་པ་ཡིན་ནའང་། རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཕར་འགྱངས་གནང་པ་དེ། སྐུ་མདུན་ཁོ་རང་གི་གསུང་ཆོས་དེ་བདེན་པ་མ་རེད། དགོས་དབང་བསྐུར་ཟེར་ནས་སྐད་ཆ་བཤད་ཡོད་པ་ཡིན་པ་ཡིན་ནའང་ད་ལྟ་ཁྱེད་རང་ཚོས་རྒྱབ་སྐྱོར་ག་འདྲ་བྱ་གི་འདུག་སྤེན་པ་ཚེ་རིང་ལས་ཀྱང་ལྷག་གི་ཡོད་མ་རེད་ཟེར་ནས་ཁྱེད་རང་སྐད་ཆ་ད་ལྟ་བཤད་གི་འདུག་དེ་འདྲ་ཞིག་སྐད་ཆ་བཤད་ནས་བོད་མི་མང་མགོ་སྐོར་གཏོང་ཐུབ་ཀྱི་མ་རེད་ད། ཁྱེད་རང་ཚོ་དངོས་གནས་དྲང་གནས་ངོ་ཚ་ཡ་མི་འདུག་ཞབས་འདྲེན་དངོས་གནས་དྲང་གནས་རེད། དེ་ནས་ཁྱེད་རང་ཚོས་རྒྱ་རི་སྒྲོལ་མ་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་ངེས་མ་ཡིན་ན། རྒྱ་རི་སྒྲོལ་མ་ཟེར་ཡ་དེ་སྤྱིར་བཏང་ཨོ་རྒྱན་རྡོ་རྗེ་དེ་ཚོ་ལ་འབྲེལ་བ་ཡོད་པ་དང་། དེ་ནས་རྒྱ་རི་སྒྲོལ་མ་ཟེར་ཡ་དེ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ལ་དགའ་གི་མེད་པ། དེ་འདྲ་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡ་ཡོད། ཡིན་པ་ཡིན་ནའང་ད་ལྟ་རྒྱ་རི་སྒྲོལ་མ་སྤེན་པ་ཚེ་རིང་གི་བཀའ་བློན་ལ་བསྐོས་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་ཁྱེད་རང་ཚོས་རྒྱ་རི་སྒྲོལ་མ་ལ་བཀའ་བཀོད་ཅིག་ལབ་གི་མི་འདུག་གང་ཡིན་ཟེར་ན་སྐུ་ངོ་ལྷ་རྒྱ་རི་ལི་མཚན་ཤས་དེ་རྣམ་རྒྱལ་སྒྲོལ་དཀར་གྱིས་བཟོས་ཡོང་གི་འདུག་བ། ད་ག་ནང་བཞིན་པ་དེ་འདྲ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ཁྲི་འདོན་གནང་བ་གི་གདུང་རྒྱུད་ཁོང་ད་མི་དེ་འདྲ་ཨ་རིའི་ཐོག་ལ་ཡོད་རེད་གསུང་གི་འདུག་བ། ཁོང་ལ་ད་སྤྱི་ཚོགས་ནང་ལ་ཡ་མཐོང་ཆེན་ཞིག་དགོས་ཀྱི་ཡོད་ན་ཁྱིམ་ཚང་གི་མི་ཚང་མ་ཡག་པོ་དགོས་ཀྱི་རེད་བ། རྩ་བའི་ད་ཁྲི་ཆེན་ཁོང་རང་གི་ཕྱག་ལས་གནང་སྟངས་ལ་རག་ལས་ཀྱི་རེད་དེ། ཡིན་ནའི་ཁྱིམ་ཚང་དེ་ཡང་ཅིག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་ཡ་དེ་བོད་པ་ལོ་རུ་ནས་གི་ཕུལ་དུ་བྱུང་བ་གི་སྐྱེ་དམན་དེ་འདྲ་རེད། བོད་པ་གི་རྩ་དོན་ལ་ཧ་ཅང་བྱས་རྗེས་བཞག་དང་བཞག་བཞིན་པ་གི་དེ་འདྲ་གི་བུ་མོ་རེད། ཁྱེད་རང་ག་རེ་བྱས་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱིམ་ཚང་ལ་ཆེ་མཐོང་དགོས་པ་ཡིན་ན། ཁྱིམ་ཚང་མི་ཚང་མ་ཡག་པོ་དགོས་ཀྱི་ཡོད་རེད་ཟེར་གྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཧ་ཅང་ཡག་པོ་རེད། རྒྱ་ནག་གི་སོ་ཉུལ་གི་བུ་མོ་གི་རྡ་རམ་ས་ལ་ཕྱི་ནང་བསྐུལ་བ་དང་བཙན་འཛུལ་བྱེད་པའི་སྐབས་སུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་གཞི་ཁ་གཏད་བཅག་ཐུབ་མཁན་མེད་ཨ། ཁ་གཏད་བཅག་ཐུབ་མཁན་མེད་ཨ། སྐབས་དེ་དུས་རྒྱ་མོ་དེ་ཁྲིད་འོང་མཁན་དེ། ཁྱེད་རང་ཚོ་ རྒྱབ་སྐྱོར་བྱེད་ས་གི་ཀུན་དགའ་བཀྲ་ཤིས་རེད། སྐབས་དེ་དུས་ཁྱེད་རང་ག་རེ་བཤད་ཀྱི་ཡོད། དེ་ལ་ཁ་གཏད་གཅོག་མཁན་དེ་རྣམ་རྒྱལ་སྒྲོལ་དཀར་རེད། བོད་བཙན་པོ་གི་སྙིང་སྟོབས་དང་གཟི་བརྗིད་དཔའ་སྟོབས་བློ་ཁོག་ཟེར་ན་དེ་འདྲ་རེད་བ།